རྩ་བའི་ད་ད་ལྟ་ང་ཚོ་མཁྱེན་གསལ་རེད། རྣམ་པ་ཚོ་སྤྱི་ཟླ་4པའི་ཚེས་15ནས་བཟུང་བྱས་ད་རྒྱ་གར་ནང་ལོགས་ལ་ཡ་རྩ་བའི་ད་ལྟ་དེ་Double Mutants བྱས་ནས་ད་ལྟ་གཉན་སྲིན་གྱི་རྣམ་པ་འགྱུར་བ་དེའི་ཁྱབ་གདལ་ཤུགས་ཆེན་པོ་ཕྱིན་བྱས། ཨ་ནི་ད་ལྟའི་ཆ་ལ་ད་Double Mutants དེ་ཡིན་པ་ཡིན་ན་འཛམ་གླིང་རྒྱལ་ཁབ་ཁག་17ལ་དེ་འདྲའི་ཕར་ཁྱབ་གདལ་ཕྱིན་བྱས། ཨ་ནི་དམིགས་བསལ་གྱི་ད་རྒྱ་གར་ནང་ལོགས་ལ་ཡིན་ན་དཔེ་མི་སྲིད་ཛ་དྲག་པོ་ཆགས་བསྡད་ཡོད་རེད། དེ་ཚོ་ཡིན་པ་ནས་ང་ཚོ་ཨ་ད་གསར་འགོད་གསལ་བསྒྲགས་རིམ་པའི་ཐོག་ལ་ང་ཚོས་འདུག་ཟེར་ནས་དེ་ནས་མར་རྒྱང་སྲིང་ཞུས་ཡོད། ཨ་ནི་མི་མང་རྣམ་པ་ཚོ་དམིགས་བསལ་གྱི་ཐུགས་སྣང་ལམ་སྟོན་གནང་དགོས་ཡ་ད་དེ་ཚོའི་ཐོག་ལ་ཞུས་ཡོད་ར། དེ་ཡིན་དུས་ད་ད་ལྟའི་ཆ་ལ་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་རིང་འདས་པའི་ཆུ་ཚོད་24ནང་ལོགས་ལ་ཡ་མི་འབུམ་གསུམ་དང་སྟོང་ཕྲག་80ལ་འོ་དེ་འདྲ་ཞིག་བྱུང་བསྡད་ཤག་ཨ་ནི་མི་འདས་གྲོངས་སོང་ཡ་གྲངས་ཀ་ཡིན་པ་ཡིན་ནའི་ཨ་ནི་ཉིན་མཚན་གཅིག་ནང་ལོགས་ལ་མི་3000ལྷག་འོ་དེ་འདྲ་ཞིག་ནི་བྱུང་བསྡད་ཤག་ད་ད་ལྟ་འདས་པའི་ད་བདུན་ཕྲག་གཉིས་གསུམ་སྔོན་ནས་དཔེ་རྒྱ་གར་ནང་ལ་ཛ་དྲག་པོ་ཆགས་དུས་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ཡིན་པ་ཡིན་ནའི་ས་གནས་ག་བ་ནས་ཀྱི་ཞལ་པར་འབྱོར་ཡོང་གི་འདུག་ད་གནས་སྟངས་ཛ་དྲག་པོ་ཆགས་ཀྱི་འདུག་ས་གནས་ལ་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ཁ་ཤས་ས་ལ་ཡ་སྲོག་རླུང་ད་ལྟ་ཨོག་སི་ཇན་དེ་འདྲའི་ཉོ་དགོས་ཀྱི་འདུག་ཁ་ཤས་ས་ལ་སྨན་ཉོ་དགོས་ཀྱི་འདུག PPE ཉོ་དགོས་ཀྱི་འདུག་དེ་འདྲའི་གི་ད་ག་ད་ས་གནས་སོ་སོའི་གི་ཛ་དྲག་གནས་སྟངས་ལ་དཔག་པའི་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་འདི་ནས་ཡ་ཞུ་སྙན་མང་པོ་འབྱོར་གྱི་འདུག་ཨ་ནི་ཉེ་བའི་ཆ་ལ་ད་ད་ལྟ་ཛ་དྲག་ཆེན་པོ་ཆགས་དུས་ག་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ཡིན་པ་ཡིན་ནའི་རྩ་བའི་ས་གནས་འགོ་འཛིན་ནས་འདུག་བྱས་ནས་མཐུན་འགྱུར་སྦྱར་དགོས་ཡ་དེ་ཚོ་ཡིན་པ་ཡིན་ནའི་བྱེད་དགོས་རེད། ང་ཚོ་དེ་ལ་ཡིན་པ་ཡིན་ནའི་གཅིག་གིས་སྔོན་མ་ཡིན་ན་ང་ཚོ་ཚོགས་ཆུང་ཚང་མས་ཀྱི་འགན་འཁྱོན་བྱེད་དགོས་རེད། ད་ས་གནས་དཔེར་ན་ཆ་བཞག་ན་ཉེ་བའི་ཆ་ལ་ཝཱ་ར་ཎ་སི་ལ་འདུག་ཛ་དྲག་ཆགས་དུས་ག་ནས་ཝཱ་ར་ཎ་སི་མཐོ་སློབ་དང་འབྲེལ་བ་ཡོད་པ་ང་རང་ཚོ་དྲུང་གཞོན་གྱི་གནས་རིམ་ཡོད་པ་གཅིག་ཁོ་རང་ཚོ་ཆེད་འཛུགས་བྱས་བྱས་ད་ལྟ་point person ཟེར་ནའི་རེད། nodal officer ཟེར་ནའི་གཅིག་བཙུགས། ད་མ་གིའི་ས་གནས་རང་ལ་ག་རེ་དགོས་ཀྱི་འདུག་ཨ་ནི་ག་རེ་དཀའ་ངལ་འདུག་སྨན་གྱི་མཐུན་འགྱུར། PPE། དེ་ནང་བཞིན་གྱི་ད་ད་ལྟ་ཨོག་སི་ཇན་དང་ཨ་ནི་ག་རེ་གི་མཐུན་འགྱུར་སྦྱར་དགོས་ཀྱི་འདུག་ནས་ཆ་ཚང་ཅིག་ང་ཚོ་འབྲེལ་གཏུག་མི་གཅིག་ཆེད་བསྐོས་བྱས། དེ་ནང་བཞིན་གྱི་ད་སྦེང་ལོར་ཡུཐ་ཧོས་ཊེལ་འདྲ་བོ་ཆ་བཞག་ན་ཡང་མི་རྒན་ལ་ཕྲུ་གུ་སློབ་མ་མང་པོ་ཅིག་ལ་ད་ནད་གཞི་དེ་ཕོག་བྱས་ཛ་དྲག་པོ་ཞེ་པོ་ཆགས་རེད། དེ་ཚོ་ཡིན་པ་ཡིན་ན་ཡང་མི་ཚང་མ་ལ་འབྲེལ་བ་བྱེད་མི་དགོས་བྱས་མི་གཅིག་ཁོ་རང་ཆེད་འཛུགས་བྱས་བྱས་ས་གནས་ས་ཐོག་ལ་ག་རེ་དགོས་ཀྱི་འདུག་མཐུན་འགྱུར་ག་རེ་བྱ་དགོས་འདུག་སྨན་པ་དང་སྨན་ཞབས་དང་ད་ག་རེ་ཡིན་པ་ཡིན་ན་ག་ད་མཐུན་འགྱུར་བྱ་དགོས་ཡ་དེ་གའི་ཆ་ཚང་ཅིག་དེ་འདྲས་བྱས་རེད། དེ་ནང་བཞིན་ད་ལྡི་ལི་རེད། ཤིམ་ལ་དང་ག་ད་དེ་ག་བ་ག་བ་བདེ་སྐྱིད་གླིང་དང་ག་བ་ག་བ་ཛ་དྲག་ཆགས་ཀྱི་འདུག་ནས་དེ་ལ་ང་ཚོས་ཀྱི་point person རེ་རེ་བསྐོ་བྱས་ག་ད་ས་གནས་ས་ཐོག་ལ་ཡ་ག་རེ་མཐུན་འགྱུར་བྱ་ཐུབ་པ་འདུག་འོ་དེ་གའི་དེ་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད་རེད་ལགས། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་ཡའི་ཆེད་དུ་ཛ་དྲག་རོགས་དངུལ་ཅིག་བསྡུ་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྐུ་ཚབ་དོན་གཅོད་ཁང་ལ་བཏང་གནང་འདུག་དེ་ལ་བཙན་བྱོལ་བོད་མི་ཡོངས་ལ་གནང་གི་ཡོད་རེད། ཡང་ན་ག་རེ་ཕྱི་རྒྱལ་ཁག་གི་བོད་མི་དེ་ཚོར་གནང་གི་ཡོད་རེད། ལས་གཞི་འདིའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ད་ལྟ་PM Care གི་ད་ལྟ་རྒྱ་གར་གྱི་སྲིད་བློན་གྱི་དེ་ལ་རེད་བ། དེ་ད་ལྟ་ཁ་སང་ཁ་སང་རང་ད་ལྟ་སྐུ་ངོ་སྲིད་སྐྱོང་གིས་དེ་ནས་མ་གཞུང་འབྲེལ་གསལ་བསྒྲགས་ཅིག་གནང་འདུག་དེ་ཡིན་པ་ནས་ད་རྒྱ་གར་ནང་ལོགས་ལ་ཇི་ལྟར་ནས་ད་གདུང་སེམས་མཉམ་སྐྱེད་ཟེར་ནས་ད་ད་ལྟའི་ཆ་ལ་རྒྱ་གར་དེ་ད་ཨ་རི་གི་འོག་ལ་ད་ག་འདྲ་འཛམ་གླིང་ནང་ལོགས་ལ་ནད་དུག་ཁྱབ་གདལ་ཆེ་ཤོས་གཉིས་པ་འགྲོ་བསྡད་ཀྱི་ཡོད་རེད། རྒྱ་གར་གྱི་ཡུལ་མི་མང་པོ་ཅིག་ལ་ད་ག་འདྲ་དཀའ་ངལ་འཕྲད་བྱས་ཉི་མ་ཉི་མ་ཉི་མ་ལ་ད་ཚེ་སྲོག་ཆད་མཁན་མང་པོ་ཕྱིན་གྱི་ཡོད་རེད། དམིགས་བསལ་གྱི་ད་སྨན་ད་ལྟ་དེ་སྨན་གྱི་མཐུན་འགྱུར་རེད། དེ་ནང་བཞིན་གྱི་ཨོག་སི་ཇན་དེ་འདྲའི་འཚོ་རླུང་གི་མཐུན་འགྱུར་རེད། དེ་གའི་ཆ་ཚང་བྱས་ད་རྒྱལ་ཁབ་མང་པོ་ཅིག་ནས་འདུག་སེ་ནས་རྒྱ་གར་ལ་རོགས་འདེགས་གནང་ཡག་གི་ཞལ་བཞེས་གནང་བ་ནང་བཞིན་ད་ཨ་རི་དང་ཧྥ་རན་སི་དང་ཇར་མ་ནི་དེ་འདྲའི་གི་ད་ག་འདྲ་UK བྱས་དེ་འདྲའི་གི་ད་རྒྱལ་ཁབ་སོ་སོ་སོའི་ངོས་ནས་འདུག་སེ་ནས་རྒྱབ་སྐྱོར་གནང་ཡག་དེ་འདྲའི་གི་བྱུང་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ནད་ཡམས་འདི་དངོས་སུ་འགོ་འཛུགས་བྱས་པ་ནས་བྱས་ནས་ད་ས་གནས་ས་ཐོག་ལ་ང་ཚོ་དེ་ཛ་དྲག་ཚོགས་ཆུང་ངོས་ནས་ནི་ས་གནས་ཀྱི་འཕྲོད་བསྟེན་སྨན་པ་རྒྱ་གར་གྱི་CMO དེ་ཚོ་བཅར། ཨ་ནི་དེ་གའི་ཆ་ཚང་ལ་བཅར་བའི་ཐོག་ནས་ག་འདྲ་ས་གནས་ས་ཐོག་ལ་ནད་གཞི་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་མཐུན་འགྱུར་རབ་དང་རིམ་པ་མང་པོ་གནང་ཡོད་རེད། ད་ཉེ་བའི་ཆར་ལ་ཡིན་པ་ཡིན་ན་ཕྱི་ཟླ་དང་པོ་ནས་སྔོན་འགོག་སྨན་ཁབ་དེ་རྒྱབ་པའི་འགོ་བཙུགས་ཡོད་རེད། སྔོན་འགོག་སྨན་ཁབ་དེ་ཚོའི་ཐོག་ལས་ད་ག་འདྲ་རྒྱ་གར་གཞུང་ནས་མཐུན་འགྱུར་ང་རང་ཚོ་བོད་མི་ཚང་མ་ལ་གཅིག་མཚུངས་འདྲ་བོ་ཞིག་གནང་བསྡད་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ད་ང་ཚོ་རྒྱ་གར་དེ་ད་བཀའ་དྲིན་ཆེན་པོ་ཡིན་པའི་མཚམས་ནས་ད་ང་རང་ཚོ་བོད་མིའི་ངོས་ནས་ད་རིང་གི་ནད་ཡམས་ད་དུས་རབས་ཀྱི་ནད་ཀྱི་འཇིགས་པ་ཆེ་ཤོས་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེའི་གི་ཐོག་ལ་ནི་ང་ཚོ་བོད་མི་མི་རེ་ངོ་རེ་ངོས་ནས་ད་སོ་སོའི་ངོས་ནས་རྒྱ་གར་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་མཚན་དུ་ལ་ཨ་ནི་ད་ལྟ་སྲིད་བློན་གྱི་ཨ་ནི་རོགས་སྐྱོར་གྱི་ད་ལྟ་PM ད་ལྟ་དེའི་སྒང་ཨ་ནི་ཞབས་འདེགས་གནང་མཁན་ཡོད་པ་ཡིན་ན་ཨ་ནི་སོ་སོ་བོད་མི་མི་རེ་ངོ་རེ་ནས་འདུག་སེ་གནང་རོགས་གནང་། ད་ཕྱི་རྒྱལ་ཁག་ལ་ཞུས་པ་ཡིན་པ་ཡིན་ནའི་རེད། ཨ་ནི་སྐུ་ཚབ་དོན་གཅོད་བརྒྱུད་ནས་གནང་ནའི་གནང་བ་འདུག་སེ་འགྲིག་གི་ཡོད་པ་དེ་འདྲས་ཅིག་ཁ་སང་གསལ་བསྒྲགས་སྤེལ་གནང་སོང་། དེ་ཡིན་དུས་ག་ནས་བོད་མི་ཚང་མས་ཀྱི་ད་སོ་སོ་གཅིག་གི་གདུང་སེམས་མཉམ་སྐྱེད་ཀྱི་ཚུན་ཆད་ལ་དེ་འདྲའི་ཕུལ་ཡས་ཡོད་པ་ཡིན་ན་ཨ་ནི་འདུག་སེ་ནི་སོ་སོའི་ས་གནས་ཀྱི་སྐུ་ཚབ་དོན་གཅོད་དང་ས་གནས་འདུག་སེ་བརྒྱུད་ནས་གཞན་གནང་ནས་གནང་ཆོག་གི་ཡོད་པ་དེ་འདྲས་ཅིག་རེད་ཤག་ལགས། སྤྱི་ཡོངས་ཀྱི་ཕྱོགས་ནས་ཆ་བཞག་པ་ན་ད་ལྟ་ཡིན་ན་ཡང་ག་རེ་རེད་ཁོ་ར་ལྷོད་ཡངས་ཤོར་རེད་དང་ཨ་ནི་འཐུས་ཤོར་མང་པོ་ཞིག་འགྲུལ་ཡོད་མཐོང་གི་འདུག་དཔེར་ན་ཆ་བཞག་ན་ཨ་ནི་ང་ཚོའི་ཁ་སང་དེ་བ་ལ་ཨ་ནི་རྡ་རམ་ས་ལ་གི་གཙུག་ལག་ཁང་གི་ལམ་ཁ་དེ་བ་ལ་ཁ་རས་མ་གྱོན་གྱི་མི་མང་པོ་ཞིག་མཉམ་དུ་འདུ་འཛོམས་བྱས་ནས་ཁོ་རང་ཚོས་ཀྱི་རྒྱ་གར་གྱི་གློག་བརྙན་འདི་ཕབ་སྐྲུན་བྱས་ནས་འདུག་ཨ་ནི་ཛ་དྲག་གི་གནས་སྟངས་དེ་འདྲའི་སྐབས་སུ་ལ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནི་ ས་གནས་རྒྱ་གར་གཞུང་ལ་མ་འོངས་པ་དེའི་རིགས་ལ་ངེས་པར་དུ་བཀག་སྡོམ་བྱེད་དགོས་ཀྱི་འདུག་ལབ་ནས་ད་འབོད་སྐུལ་ཞུ་དགོས་རེད་ཟེར་གྱི་འདུག་གམ། དེ་རྩ་བའི་ད་ལྟ་ང་རང་ཚོ་རྒྱལ་ཁབ་རེད། ས་གནས་ག་པར་བསྡད་ཀྱི་ཡོད་ནའི་གི་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་ཟེར་བ་ནང་བཞིན་གྱི་ས་གནས་རེད། མངའ་སྡེ་རྫོང་སོ་སོ་སོ་ནས་ད་ས་གནས་ཀྱི་ནད་ཡམས་ཀྱི་གནས་སྟངས་ལ་དཔག་པའི་གི་ལམ་སྟོན་ཞིག་གནང་བསྡད་ཀྱི་ཡོད་རེད། འདི་བྱེད་ཆོག་གི་རེད། འདི་བྱེད་ཆོག་གི་མ་རེད། ཨ་ནི་ཞོགས་ཀས་དགོང་དག་ད་ལྟ་དུས་འགྲོ་ཡར་མར་འགྲོ་འོང་གི་དུས་ཚོད་རེད། ཨ་ནི་ས་མཚམས་ཟེར་ནས་ཀྱི་བོར་ཌར་ནས་གཅིག་ནས་ཡར་ཡོང་དུས་ག་ནས་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་ཡོད་པ་འདི་གའི་ཆ་ཚང་བྱས། གཙོ་ཆེ་ཤོས་ད་ས་གནས་ག་པར་བསྡད་ཀྱི་ཡོད་ནའི་དེ་གའི་ཁྲིམས་དང་སྒྲིག་གཞི་འཁུར་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ད་རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་རྩ་བའི་ཁ་རས་མ་གྱོན་པ་ཡིན་ན་ལྡི་ལི་འདི་པ་ཡིན་ན་སྒོར་མོ་1000་ཉེས་ཆད་རྒྱག་ཡ་རེད། འདི་ནང་བཞིན་གྱི་ད་ད་དུང་ཡང་མ་གྱོན་པ་ཡིན་ན་ཐེངས་མ་གཉིས་པ་ལ་སྒོར་མོ་10000་ཉེས་ཆད་བཏང་ཡ་འདི་འདྲས་རེད། ད་འདི་འདྲས་མཚམས་ལ་མ་སླེབས་བར་དུ་ལ་ཡ་ད་ལྟ་སོ་སོའི་ངོས་ནས་འགན་འཁྱེར་བའི་ཐོག་ནས་ཁ་རས་གྱོན་ཡ་ནས་ཚུད་པའི་ད་སྔོན་འགོག་གི་ཐབས་ལམ་རེད། ཨ་ནི་ཡང་སོ་སོ་ལ་ནད་རྟགས་འདི་འདྲ་ཐོན་པ་ཡིན་ནའི་གི་ནད་རྟགས་ཐོན་པ་མངོན་པ་ཙམ་གྱིས་ད་སོ་སོ་ཟུར་ལ་ཟུར་བཀག་བསྡད་ཡ། མི་གཞན་པ་ལ་ཡ་ལུས་པོའི་ཆ་ནས་ཐག་ཉེ་པོ་འབྲེལ་བ་མ་བྱེད་ཡ། ཨ་ནི་ནད་རྟགས་ཐོན་པ་ཡིན་ན་ས་གནས་ལ་བརྟག་དཔྱད་བྱེད་ཡ་དང་དེ་ཚོའི་མཐུན་འགྱུར་ཡོད་པ་ཡིན་ན་ངེས་པར་དུ་བརྟག་དཔྱད་གནང་བྱས་གང་ལྟར་ནད་གཞི་ཕོག་ཡོད་ན་ནི་ཕོག་ཡོད་པའི་གི་གསོ་བཅོས་བྱེད་ཡ་རེད། ཨ་ནི་འདི་ནང་བཞིན་གྱི་སོ་སོ་དང་འབྲེལ་བ་བྱུང་བ་མི་དེ་ཚོ་ལ་ང་ནད་གཞི་ཕོག་ཤག་ཁྱེད་རང་ཚོ་ཡིན་ནའི་གཟབ་གཟབ་གནང་ཟེར་ནས་གསུང་ཡ་དེ་ཚོ་རེད། ཨ་ནི་དེ་མིན་གྱི་ད་ད་ལྟ་འོ་དེ་བརྟག་དཔྱད་བྱས་པ་ལ་བརྟེན་ནས་མི་མང་པོ་ཅིག་ལ་ཁྱབ་གདལ་དེ་བཀག་འགོག་འགྲོ་ཡ་ཕན་ཐོགས་པོ་ཡོད་རེད། དེ་འདྲ་ཡིན་པ་ནས་ད་ང་ཚོ་སྒྲིག་འཛུགས་ངོས་ནས་ད་ལྟ་ས་གནས་བོད་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ས་གནས་ཏོག་ཙམ་ཁ་ཐོར་འདྲ་བོ་ཆགས་བསྡད་ཀྱི་ཡོད་ར། དེ་ཡིན་དུས་ག་ནས་སྒྲིག་འཛུགས་རེད། ཚོགས་པ་ཆེ་ཁག་དང་དགོན་པ་ཆེ་ཁག་མང་པོ་ཡོད་རེད། ད་ཡིན་ནའི་ས་གནས་ཁོ་རང་མི་མང་དེ་མང་ཆེ་བ་ཁ་ཐོར་བསྡད་དུས་ག་ནས་ཆ་ཚང་ལ་དེ་འདྲས་ཅིག་ས་གནས་འགོ་འཛིན་བརྒྱུད་ནས་ང་ཚོ་དེ་ནས་མར་ལམ་སྟོན་གནང་གི་ཡོད་རེད། ཨ་ནི་ཅིག་ས་གནས་ཀྱི་ད་ལྟ་རྫོང་དཔོན་དང་དེ་ཚོ་ལ་ཐུག་བྱས་གང་ལྟར་རམ་ས་ལ་དེ་ཉེན་ཁ་ཆེན་པོ་མ་ཆགས་ཡ་ལ། ཨ་ནི་དེ་ནས་ཅིག་རྒྱ་གར་གཞུང་ནས་ཡིན་པ་ཡིན་ནའི་དེ་ནས་མར་ལམ་སྟོན་དང་དེ་ཚོ་ཅིག་གནང་དགོས་ཡ་གལ་ཆེན་པོ་འདུག་ཡིན་པ་དེ་འདྲས་ཅིག་ནའང་བྱུང་ཡོད་རེད་ལ། ཨ་ནི་མཐའ་མ་དེ་ལ་མི་མང་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་ལམ་སྟོན་ག་རེ་གནང་བ་ཡིན་ན། དམིགས་བསལ་གྱི་ད་ལན་གྱི་ནད་རླབས་གཉིས་པའི་གཉན་སྲིན་རྣམ་པ་འགྱུར་བ་དེ་གིས་ཨ་ནི་ཅིག་གི་མི་མང་པོ་ཅིག་ལ་ད་ག་འདྲ་ནད་རྟགས་ཚབས་ཆེ་ཆུང་མ་གཏོགས་མང་པོ་ཅིག་ལ་ཚ་བ་འཕར་ཡ། གློ་རྒྱབ་ཡ་དང་མིད་པ་ཚ་ཡ་རེད། དེ་ནང་བཞིན་ཁ་ལག་ལ་དང་ག་བརླག་ཡ། ཨ་ནི་ཁ་ལག་གི་བྲོ་བ་མེད་པ་ཆགས་ཡ་དང་དེ་ཚོ་ནད་རྟགས་ཅིག་མི་ཉུང་བ་ཅིག་མངོན་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ནད་རླབས་གཉིས་པ་དེ་ཚབས་ཆེན་པོ་ཞེ་པོ་ཡིན་དུས་ག་ནས་ད་ད་ལྟའི་ཆ་ལ་ཞུ་ཡས་མི་མང་ལ་ཞུ་ཡས་གཙོ་བོ་དེ་ཨ་ནི་ད་དེ་འདྲའི་གི་ད་ནད་ཡམས་ཁྱབ་གདལ་གྱི་ཛ་དྲག་འདི་ལ་ཡ་དོན་དག་མེད་ས་ལ་འགྲུལ་བཞུད་མ་གནང་རོགས་བྱེད། སོ་སོ་སོ་ས་གནས་ལ་མཐུན་འགྱུར་ཡག་པོ་ཡོད་པ། ས་གནས་གནས་སྟངས་ཡག་པོ་ཡོད་ན་དེ་ག་རང་ལ་བཞུགས་རོགས་བྱེད། ང་ཚོ་དེ་ལ་ནད་གཞི་ཕོག་པ་དེ་ཚོ་ཡང་མང་ཆེ་ཡར་མར་འགྲུལ་བཞུད་བརྟེན་ནས་ཡོང་གི་འདུག་ཡར་མར་ད་ཊེ་རེ་ཝལ་བྱེད། ཊེ་རེ་ཝལ་བྱེད་པ་ལ་བརྟེན་ནས་ད་མི་ཚོགས་མང་པོ་ཡོང་གི་རེད། གནམ་གྲུ་ནང་ཡིན་པ་ཡིན་ན་སྒོ་སྒེའུ་ཁུང་དེ་གའི་ཆ་ཚང་བསྡམས། རླུང་འགྲོ་མེད། འོ་དེ་འདྲས་བྱེད་དུས་ག་ནས་ཅིག་ཡར་མར་འགྲུལ་བཞུད་བྱེད་དགོས་ཀྱི་མེད་ན་དེ་ཅིག་མ་བྱེད་རོགས་བྱེད་ཟེར་ནས་འོ་དེ་ཞུ་ཡས་རེད། ཨ་ནི་དེ་བཞིན་གྱི་ཨ་ནི་ད་ལྟའི་ཆ་ལ་ད་སྔོན་འགོག་སྨན་ཁབ་དེ་ཚོ་བརྒྱབ་བཞིན་པ་རེད། དེ་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ལོ་ཚོད་དང་ན་ཚོད་ཟིན་གྱི་ཡོད་ན་སྔོན་འགོག་སྨན་ཁབ་འདི་ཡས་ད་ལྟའི་ཆ་ལ་ད་ནད་ཡམས་ཁྱབ་གདལ་བཀག་འགོག་གི་ད་ཅིག་ཐབས་ལམ་གཙོ་བོ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཨ་ནི་གང་ཐུབ་ཐུབ་བརྒྱབ་ཡས་རེད། ཨ་ནི་ཅིག་ཞུ་ཡས་དེ་ལ་ད་ལྟ་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་སྙིང་གི་ན་ཚ་ཡོད་པ། དབུགས་བསགས་ཀྱི་ན་ཚ་ཡོད་པ། འདི་ནང་བཞིན་གྱི་ད་ལྟ་ཁྲག་ཤེད་ཀྱི་ན་ཚ་ཡོད་པ་དེ་ཚོ་ཡིན་པ་ཡིན་ན་ད་རིང་ཡང་དམིགས་བསལ་གྱི་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད་ཤག་དེ་ཚོ་ཨ་ནི་ཅིག་གི་མི་གཞོན་པ་དེ་ཚོ་ལ་ད་ད་རིང་འདྲ་བོ་ཆ་བཞག་ན་ད་ལྟའི་སི་ཊེན་གཉིས་པ་དེ་ལ་མི་གཞོན་པ་མང་པོ་ཅིག་ལ་ནད་དུག་ཡོང་གི་འདུག་དེ་ཚོའི་བརྒྱུད་བྱས་ནས་ང་རང་ཚོ་གི་ད་བླ་གཉན་གྱི་ན་ཚ་ཡོད་པ། མི་རྒན་པ་དང་སྤུ་གུ་ཆུང་ཆུང་དེ་ཚོ་ལ་ཉེན་ཚབས་ཆགས་པ་ཡིན་ན་ཨ་ནི་དཔེ་མི་སྲིད་དཀའ་ངལ་ཆེན་པོ་འཕྲད་ས་རེད། དེ་ཚོ་ཨ་ནི་ནའོ་དེ་ཚོ་ཨ་ནི་ཡང་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་རྒྱུན་དུ་ནམ་རྒྱུན་ནས་སོ་སོ་འཕྲོད་བསྟེན་གནང་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་རེད། ཨ་ནི་ནམ་རྒྱུན་ནས་ད་སོ་སོ་ཆམ་པ་ཐེབས་ཡ་དང་དབུགས་བསགས་ན་ཚ་དེ་འདྲ་ཡོད་པ་ཡིན་ན་ང་ཚོ་གི་ད་བོད་སྨན་གྱི་ཐོག་ནས་ལུས་སེམས་ཀྱི་ནུས་པ་གསོ་ཡ་གི་སྨན་དེ་འདྲ་ཡོད་རེད། ཨ་ནི་རྒྱུན་དུ་ཆམ་པ་མ་ཐེབས་ཡ་དེ་ཚོ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་གནམ་གཤིས་འགྱུར་བ་ཕྱིན་བྱས་ཚ་གྲང་གོ་ཐབས་ཁ་ཤས་ཡང་གྲང་གློག་ནང་ལ་ཤུགས་ཆེན་པོ་བསྡད། ཁ་ཤས་རླུང་འཁོར་བ་ལ་ཤུགས་ཆེན་པོ་བསྡད། འཁྱག་པ་དེ་ཆུ་གྲང་མོ་འཁྱག་པ་ཆུ་དེ་འདྲ་འཐུང་ཨ་ནི་མིད་པ་ཚ་ཤས་རྒྱག་ཡ་དང་གྲང་ཤུམ་རྒྱག་ཡ་དང་དེ་འདྲས་བྱས་ནས་ཡང་ཚ་གྲང་འཐབ་པ་ལ་བརྟེན་ནས་ཀྱི་ཡང་ད་ལྟ་ནད་རྟགས་མང་པོ་ཅིག་མངོན་གྱི་འདུག་ད་དེ་ཚོ་ཅིག་བརྟག་དཔྱད་བྱེད་གར་འགྲོ་དུས་ག་ནས་ཡང་ད་རིང་གི་གཉན་རིམས་19་དེ་གི་འདི་དང་འདྲ་པོ་ཡོད་པའི་ཆ་ནས་ཀྱི་ག་འདྲ་ཆམ་པ་ཐེབས་ཡ་དེ་ཡང་ཉེན་ཁ་ཆེན་པོ་ཞིག་འདུག་ད་ཆམ་པ་མ་ཐེབས་ཡ་ད་དེ་ཚོ་ཅིག་ཚང་མའི་གི་ངོས་ནས་སྔོན་འགོག་གི་ཐབས་ལམ་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་གཅིག་དེ་ད་ལྟ་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་རྩ་བའི་ད་མི་ག་རེ་ད་ལྟ་ཁེར་རྐྱང་བཞུགས་བསྡད་མཁན་དེ་འདྲ་ཡོད་ར། འོ་དེ་འདྲས་ལ་ནད་གཞི་ཕོག་པ་ཡིན་ན་དངོས་གནས་ལྟ་རྟོག་བྱེད་མཁན་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་འདུག་མི་སོ་སོ་ན་བསྡད་དུས་ག་ནས་ཟ་ཡ་འཐུང་ཡ་སྨན་དང་དེ་ཚོ་ཅིག་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་དེ་འདྲས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་ཁེར་རྐྱང་བསྡད་མཁན་དེ་འདྲས་དང་མི་ཧྲང་རང་བསྡད་མཁན་དེ་འདྲས་རེད། ཡང་རྒན་གོག་རྒན་གཅོང་དང་གཅོང་དེ་འདྲས་ཡོད་པ་ཡིན་ན་ཨ་ནི་དེ་ཚོ་ལས་ཀྱི་ཡང་སོ་སོ་ཁྱིམ་མཚེས་རེད། སོ་སོ་ཡང་གྲོགས་སྙིང་ཉེ་བའི་གྲོགས་གྲོགས་མོ་དེ་འདྲས་ག་རེ་ཡིན་པ་ཡིན་ན་དེ་ཚོའི་ཐོག་ལ་ ད་ད་རིང་གི་འདི་ལ་ཨ་ནི་ག་རེ་མི་ན་བསྡད་རྒྱུ་དེ་ཚོ་ལ་སོ་སོའི་ངོས་ནས་ད་རོགས་ཕན་ག་རེ་བྱེད་ཐུབ་ཀྱི་ཡོད་ནའི་གི་འོ་དེ་འདྲས་ཅིག་གནང་ཡ་ད་དུས་ལ་བབ་པ་འདྲ་བོ་ཞིག་དང་ཅིག་ཚང་མའི་གི་ང་ཚོ་ལས་འགན་འདྲ་བོ་ཞིག་རེད་བསམ་གྱི་འདུག་ལགས། འོ་དེ་འདྲས་ཅིག་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།